ཚང་མ་ལ་འཚམས་འདྲི་དེ་རིང་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་18ཉིན་ཧན་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཧན་ད་ཚོང་གི་དམག་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་11དེ་ཅིག་གསན་ན་སོང་། དེ་བཞིན་ད་ལྟའི་ཆར་ཧན་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཧན་ད་ཚོང་གི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ཧན་ད་ཁ་སང་ཚེས་17གྱི་ཉིན་སོགས་ལ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་དེ་འདྲ་ཁ་གསལ་དེ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཚོང་གི་དམག་ཡང་མ་ཧན་ད་ཁོ་གཉིས་དེར་ད་ཅིག་ཚོང་གི་དཀའ་ངལ་དེ་ད་ཅིག་སེལ་གྱི་ཆེད་དུ་ད་ད་ལྟ་ཟེར་ལ་ཧན་ད་ཨ་རིའི་ངོས་ནས་རྒྱ་མི་ལ་ཕར་ད་ཅིག་འབྲེལ་བ་ཅིག་བྱས་དེ་འདྲ་གང་ལྟར་བས་ད་འཆར་གཞི་ཞིག་བཏིང་གི་ཡོད་ཟེར་རོ། ཡང་མ་དེ་འདྲ་གང་ལྟར་བས་གྲ་སྒྲིག་ཅིག་བྱེད་ཀྱི་ཡོད་གང་ལྟར་བས་ད་ཅིག་བརྡ་ཞིག་བཏང་ཟེར་རམ་དེ་འདྲ་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་རོ། ད་དེ་གི་ཤུགས་ལ་ད་གང་ལྟར་ད་ལས་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཚོང་གི་དམག་ནང་ལ་ཨ་ནི་རྒྱ་མི་ལ་ཕར་ད་གང་ལྟར་ཚོང་གི་ཐོག་ནས་ཨ་ནི་གྱོང་ཞེ་པོ་ཅིག་རག་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་ཚོང་གི་ཐོག་ནས་ཨ་ནི་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད་བ། ཡང་མིན་ན་ཨ་ནི་ད་འདི་དེ་འདྲ་གང་ལྟར་ད་ཅིག་དཔལ་འབྱོར་གྱི་གྱོང་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གནོན་ཤུགས་ག་ལ་གང་འཚམ་སླེབས་ཀྱི་ཡོད་དེ་འདྲ་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་མ་གཏོགས་ད་ད་ལས་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་གྱི་དེར་ད་ཅིག་ཚོང་གི་དམག་ནང་ལ་ཨ་ནི་ཨ་རིའི་ངོས་ནས་ད་དང་པོ་ཕར་རྒྱ་མི་ལ་འབྲེལ་བ་བྱས་ལ་ནི་དཔེ་ཁག་པོ་རེད་བ། ད་དེ་འདྲ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཚོང་གི་དམག་དེ་དང་པོ་འགོ་ཚུགས་སྐབས་སུ་དེ་སྐབས་སུ་ག་དུས་ན་ད་ཅིག་རྒྱ་མི་གི་ངོས་ནས་དང་པོ་ཚུར་ད་ཅིག་ཨ་རི་ལ་འབྲེལ་བ་བྱེད་ཀྱི་ཡོད་བ། ཡང་མ་ཧན་ད་ཨ་རི་ལ་ཞུ་བ་ཕུལ་གྱི་ཡོད་དེ་འདྲ་གང་ལྟར་བས་ལྟ་སྟངས་ཅིག་མ་གཏོགས་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་རྒྱ་མི་ལ་འབྲེལ་བ་བྱེད་དེ་འདྲ་གང་ལྟར་བས་ལྟ་སྟངས་སོགས་དེ་འདྲ་གང་ལྟར་བས་སྐད་ཆ་ཡང་དེ་ག་ཚོད་ཤེས་ཀྱི་མེད་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ལ་ཁོ་ད་ད་ལྟ་ཟེར་ལ་ཨ་རིའི་ངོས་ནས་དང་པོ་ཕར་ད་རྒྱ་མི་ལ་འབྲེལ་བ་བྱེད་འཆར་གཞི་བཏིང་ཡས་ད་ད་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་ལ་གང་ལྟར་བས་གྱོང་ག་ལ་གང་འཚམ་ཅིག་ད་རག་གི་ཡོད་དེ་རེད་གང་ལྟར་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ནའང་ཁ་གསལ་དེ་ད་ལྟ་ཨ་རིའི་ངོས་ནས་རྒྱ་མི་ལ་ཕར་ད་ཅིག་དང་པོ་འབྲེལ་བ་ཅིག་བྱེད་ཀྱིན་ད་དེ་གི་འབྲེལ་བ་བྱས་ཏེ་ཞི་བ་འབྲེལ་བ་དེར་གལ་མེད་ལབ་པ་ད། ད་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བཤད་རེད། ད་འབྲེལ་བ་མེད་ལབ་ཤི་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཁོ་གཉིས་བར་ལ་ཕར་ཚོང་གི་དམག་ཞིག་རོགས་ད་ཚོང་གི་དམག་དེ་ད་རུང་ཡང་ད་དུས་ཚོད་ག་ལ་གང་འཚམ་རིང་པོ་ཞིག་འགྲོ་ཡ་མི་དེ་རེད་གང་ལྟར་རྣམ་འགྱུར་བསྟན་གྱི་འདུག་བ། ད་གལ་སྲིད་གང་ལྟར་འབྲེལ་བ་ཅིག་བྱེད་དགོས་ད་དེ་གི་འབྲེལ་བ་དེ་དེ་རེད་ག་ལ་གང་འཚམ་རྗེས་ནས་བྱས་མ་གཏོགས་ད་ལྟ་ལམ་སང་བྱས་ཡིན་པའི་དེ་འདྲ་གང་ལྟར་བས། རྣམ་འགྱུར་དང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ནས་ཁས་བསྟན་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་གྱི་ནས་རྒྱ་མི་ལ་ཕར་ད་ཅིག་འབྲེལ་བ་བྱས་ད་བཏང་ཤུགས་ནི་ད་བཏང་ཡ་དེ་གི་རྒྱབ་ལོགས་ལ་ཡང་ཁ་ལོ་ད་ཅིག་ཁ་ལོ་ད་ཅིག་འཆར་གཞི་བཟོ་ར་ག་ལ་གང་འཚམ་མང་པོ་ཡོད་བཟོ་ར་རེད་འདུག་ད་གང་ལྟར་ཅིག་ཕྱོགས་གཞན་མ་ཅིག་ནི་ད་ཕར་འབྲེལ་བ་བྱས་ད་རྣམ་འགྱུར་བསྟན་པ་ན་དེའི་སྐབས་སུ་རྒྱ་མི་ངོས་ནས་ཚུར་ཨ་རི་ལ་ད་འབྲེལ་བ་བྱས་ཀྱི་ཁ་ལོ་ད་དེ་རེ་བ་དེ་ཤུགས་ཆེ་ཡོད་རེད། ད་དེ་ག་རེ་ཟེར་ན་ད་ཁ་སང་དུ་རྒྱ་མི་ག་རེ་ལབ་ཟེར་ན་ད་རྒྱ་མི་ངོས་ནས་ཕར་གང་ལྟར་ཨ་རི་ལ་འབྲེལ་བ་བྱེད་འདོད་པ་ད་ཡོད་ད་ཟེར་ན་འདོད་པ་ཡོད་ནང་ད་གི་འབྲེལ་བ་བྱེད་ས་གི་ལམ་པ་དེ་ཨ་རིས་བཟོ་གི་མི་འདུག་ལབ་ཀྱི་འདུག་བ། འབྲེལ་བ་བྱེད་ས་གི་ཟམ་པ་དེ་ཨ་རིས་བཟོ་གི་མི་འདུག་དེ་འདྲ་གང་ལྟར་རྒྱ་མི་གི་རྒྱུ་མཚན་བཤད་རོགས་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་འབྲེལ་བ་བྱེད་ཀྱི་ཡིན་ན་མིན་ན་ད་འབྲེལ་བ་བྱེད་ཀྱི་བརྡ་ཞིག་བཏང་བཞག་ན་ད་དེ་གི་གང་ལྟར་ཕར་ལམ་པ་སོགས་ཟམ་པ་ཞིག་བརྒྱབ་ཚར་བ་རོགས་ཐོ་སོང་རྒྱ་མི་གི་ཚུར་ད་འབྲེལ་བ་བྱེད་ད་ཅིག་ཁ་ལོ་ད་ཅིག་རེ་བ་ཡོད་པའི་བཟོ་ར་མ་གང་ལྟར་ཕར་ད་ཅིག་གང་ལྟར་ཅིག་ལམ་ཁ་ཅིག་ཡར་བ་རོགས་ཨ་ནི་དེ་ཉིན་ད་འཆར་གཞི་གཉིས་པ་དེ་ད་ག་ཚོད་རྦད་དེ་རྒྱ་མི་རྦད་དེ་འབྲེལ་བ་མ་བྱས་ན་དེ་སྐབས་སུ་ཨ་རི་ལ་དཔལ་འབྱོར་ཞེ་པོ་གྱོང་རག་ན་དེ་སྐབས་སུ་གང་འབྲེལ་བ་ཅིག་བྱས་བྱས་ན་དེ་ཧང་ཞེ་པོ་སང་ཡ་མ་རེད་བ་རོ། འོ་དེ་འདྲ་ག་ད་གནས་སྟངས་ལ་གཞིགས་བྱས་ད་ད་ལས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་མི་ལ་ཕར་ད་ཅིག་འབྲེལ་བ་བྱས་ལབ་ཡས་ཀྱི་རྒྱབ་ལོགས་ལ་གང་ལྟར་འཆར་གཞི་བཟོ་ར་ག་ལ་གང་འཚམ་མང་པོ་བྱས་པའི་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་ཡིན་པ་ཁ་གསལ་དེ་ད་དེ་འདྲ་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་འབྲེལ་བ་བྱེད་གང་ལྟར་ཅིག་འདོད་པ་ཡོད་རྣམ་པ་དེ་ག་བ་རྣམ་པ་དེ་ད་དེ་ག་བ་བསྟན་ཡོད་རེད། ད་དེ་དེ་འདྲ་ཁ་གསལ་དེ་ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་གི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི་དེ་འདྲ་གང་ལྟར་བས་ད་ཅིག་སྐྱེས་དམན་ཞིག་རོགས་ཁོ་གཉིས་གང་ལྟར་ཕེབས་ནས་ད་ཅིག་ཐུག་འདུག་ད་དེ་ཐུག་ཡི་སྐབས་སུ་ད་དེའི་སྐབས་སུ་གང་ལྟར་ཁོ་གཉིས་ངོས་ནས་ད་འདི་ཨ་རི་དང་ཨ་ནི་ཡུ་རོབ་གཉིས་བར་དེ་ད་ཅིག་ཚོང་འབྲེལ་བ་སྒང་ལ་གྲོས་བསྡུར་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་འདི་ཨ་རི་དང་ཨ་ནི་ཨི་ཊ་ལི་གི་དེ་ད་ཅིག་ཚོང་འབྲེལ་བ་སྒང་ད་གྲོས་བསྡུར་བྱས་རོགས། ད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ད་གང་ལྟར་དེ་གི་ད་ཅིག་སྐད་ཆ་དེ་བཤད་བཟོ་རམ་དེ་གང་ལྟར་བས་ད་ཅིག་ད་དེ་བསྟན་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོགས། ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་འབྲེལ་བ་བྱེད་རྣམ་འགྱུར་བསྟན་ཙམ་མ་ཡིན་པ། ད་ད་ག་ཟེར་དེ་ཨ་རི་དང་ཨ་ནི་ཡུ་རོབ་གཉིས་བར་ལ་གང་ལྟར་ད་ཅིག་གང་ལྟར་ཚོང་གི་དཀའ་ངལ་དེ་སེལ་སྒང་ལ་ཨ་ནི་འབྲེལ་གཏུག་བྱེད་ད་ཅིག་འདོད་པ་ཡོད་པ་འདོད་པ་ཡོད་པ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཁ་ལོ་ད་ཅིག་དཀའ་ངལ་དེ་རྦད་དེ་ཡག་པོ་ཞེ་པོ་ཅིག་གང་ལྟར་སེལ་ཐུབ་པའི་གང་ལྟར་ད་ཅིག་རེ་བ་ཡོད་དེ་འདྲ་གང་ལྟར་ངས་ག་ཟེར་དེ། སྐད་ཆ་འགྲོ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་ཡང་ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་དེ་ཨ་ནི་ཨ་རི་ནང་ལ་འགྲོ་གི་ད་ཅིག་རྒྱུ་མཚན་སོགས་ཡང་མིན་ན་དམིགས་ཡུལ་དེ་ད་ད་ལྟ་ཨ་རི་དང་ཨ་ནི་ཨི་ཊ་ལི་བར་གྱི་དེ་རིང་ཚོང་གི་དཀའ་ངལ་སེལ་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་ད་ད་ལྟ་ཡུ་རོབ་དང་ཨ་ནི་ཨ་རི་གཉིས་བར་དེར་ད་ཅིག་ཚོང་གི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་མོ་ཕར་གང་ལྟར་ཨ་རི་ལ་འགྲོ་རྒྱུ་རེད་ལབ་རེད། ད་འདི་ག་རེ་ཟེར་ན་ད་ད་ལྟ་ཟེར་ལ། ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་འགོ་ཁྲིད་ཕར་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་འབྲེལ་བ་ཡག་ཤོས་བྱེད་ཐུབ་མཁན་ཡང་མིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་གང་ལྟར་སྐད་ཆ་ཡག་ཤོས་ཤོད་ཐུབ་མཁན་ཅིག་ད་ལྟ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་རེད་ལབ། ག་རེ་ཟེར་ན་ད་ཁོ་གཉིས་ཡང་ཁ་ལོ་ད་ཅིག་ཆབ་སྲིད་ལྟ་བ་སྒང་ནི་ཨ་ནི་ཆབ་སྲིད་ལངས་ཕྱོགས་སྒང་ནི་ག་ལ་གང་འཚམ་ད་ཅིག་གཅིག་པ་རུ་རེད་འདུག་བ། གཉིས་ཀ་ཁ་ལོ་ཏིག་ད་ལྟ་བ་རྙིང་ཞེན་ཅན་ཡང་མིན་གཉིས་ཀ་ཏིག་ཁ་ལོ་ད་ཅིག་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ། ཡང་མིན་ན་ད་ཁ་ལོ་ད་ཅིག་གང་ལྟར་ད་སོ་སོ་རྒྱལ་ཁབ་སྒང་ལ་ཞེ་པོ་བྱེད་ད་གང་ལྟར་ད་ང་ཚོ་ཆབ་སྲིད་སྒང་ནས་ལྟ་བ་གཡས་ཕྱོགས་དང་གཡོན་ཕྱོགས་རོ། ད་དེ་ནས་ཕལ་ཆེར་གཡོན་ཕྱོགས་འགྲོ་གང་ལྟར་ད་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་གཉིས་ཆ་ཆར་བ་འོ་དེ་འདྲ་གནས་སྟངས་ཤིག་བྱས། ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་ངོས་ནས་ད་ཁྲམ་ལ་ཕར་འབྲེལ་བ་བྱེད་ཐུབ། འབྲེལ་བ་བྱེད་ཐུབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་རོབ་དང་ཨ་ནི་ཨ་རི་གཉིས་བར་དེར་ད་ཅིག་ཚོང་གི་དཀའ་ངལ་བ་འོ་དེ་སེལ་ཐུབ་པ་ལ་མོ་གི་གང་ལྟར་བས་ད་ཅིག་ནུས་པ་ཅིག་སྤུངས་ཐུབ་རེད་བ། འོ་དེ་ནས་ད་ལ་ཞིག་བྱས་ད་འདི་ཁ་སང་ག་ཟེར་དེ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་ད་ག་ཟེར་དེ་ཨ་རི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་ཤིག་ད་ཡིན་ན་དེ་འདྲ་འགྲོ་བ་ནང་ད་གི་ད་མོ་གི་ངོས་ནས་ད་འདི་ཡུ་རོབ་དང་ཨ་རི་གཉིས་བར་གྱི་དེར་ད་ཅིག་ཚོང་གི་དཀའ་ངལ་ཙམ་མ་ཡིན་པ་ད་དེ་མཉམ་ད་ཟེར་ལ་ད་འདི་ཨ་རི་དང་ཡུ་རོབ་གཉིས་བར་གྱི་ཁ་ཐོག་ད་ཅིག་སྤྱིར་བཏང་ཡིན་དེ་ཁ་ཐོག་ད་ཅིག་ལོ་རྒྱུས་ཀྱི་འབྲེལ་བ་ཨ་ནི་དེ་མཉམ་ད་ང་ཚོ་ག་ཟེར་དེ་ཨིན་ཇི་སྐད་ནས་ཤོད་ན་ཊེན་སི་ཨེཊ་ལན་ཊིག་ལབ་མཁན་ཅིག་ཡོད་ད། བྱང་ཨ་མེ་རི་ཀ་དང་ཡུ་རོབ་གཉིས་བར་གྱི་དེར་ད་ཅིག་མཐུན་ཕྱོགས་ཀྱི་འབྲེལ་བ་རེད་བ། ད་དེ་ཡང་ད་ལྟའི་ཆར་ག་ལ་གང་འཚམ་ད་ཅིག་ཚད་དམའ་བོ་ཞིག་སྒང་ལ་རེད་བ། ད་དེ་ཚོ་སྒང་ལ་མོ་གིས་ད་ཅིག་ག་ལོ་ད་ཅིག་ཤུགས་ཤིག་རྒྱག་ཐུབ་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ལན་དེ་འདྲ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་ཕར་ད་ཅིག་ཡུ་རོབ་འགྲོ་ཡ་དེ་སྒང་ལ། ད་སྤྱིར་བཏང་ཡུ་རོབ་ཀྱི་ཚབ་འདྲ་བྱས་ནས་འགྲོ་ཡོད་བཟོ་རེད་མ་ག་ད་ཡུ་རོབ་ཀྱི་དཀའ་ངལ་སེལ་ཆེད་དུ་འགྲོ་རྒྱུ་འདྲ་བོ་རེད། དེ་ནས་ད་དེ་སྒང་ལ་ཡང་ཡུ་རོབ་ནང་ལ་ཡོད་རྒྱུ་གི་དེར་ད་ཅིག་རྒྱལ་ཁབ་མང་པོ་ཡང་ལྟ་སྟངས་ལོགས་ཀ་སླེབས་འདུག་བ། ད་ཁ་ཤས་ལ་ན་ད་དེ་འགྲིག་གི་ཡོད་ལ་ད་གང་ལྟར་དཀའ་ངལ་སེལ་བ་འགྲོ་བ་དེ་རེད་བ། ཡིན་ན་ཁ་ཤས་ལ་ན་དེ་འགྲིག་གི་ཡོད་མ་ཁ་ཤས་ན་ད་ད་ལན་མོ་འགྲོ་ཡ་ད་ག་རེད། ད་ཅིག་ཡུ་རོབ་ཀྱི་ལངས་ཕྱོགས་དེ་བརྟན་པོ་མེད་བཟོ་ར། ཡང་མ་ཡུ་རོབ་ཀྱི་ད་ཅིག་ཁ་ལོ་བས་དེ་སོ་སོ་གི་ད་ཅིག་ལངས་ཕྱོགས་དང་སྲ་བརྟན་བཟུང་མ་ཐུབ་དེ་འདྲ་གང་ལྟར་བས་རྣམ་པ་བསྟན་རྒྱུ་འདྲ་བོ་རེད། ནས་དེ་འདྲ་གང་ལྟར་བས་བསམ་ཚུལ་ཞིག་ཉན་འདྲ་བོ་ཅིག་ཡང་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་དེ་ཕར་ད་ཅིག་ཨ་རི་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ལྟ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་དེ་ད་ཨི་ཊ་ལི་དང་ཨ་ནི་ཡུ་རོབ་ཀྱི་ཚབ་བྱས་རྗེས་ད་ཨ་རི་ནང་གང་ལྟར་ད་གང་ལྟར་ཚོང་གི་གང་ལྟར་དཀའ་ངལ་སེལ་ཆེད་དུ་ཅིག་འགྲོ་ར་བ། ད་དེ་མ་འགྲོ་གི་སྔོན་ལ་ཚེས་16གི་ཉིན་ཚོ་ལ། ད་ལྟ་ཉི་ཧོང་གི་དེར་ད་སྐུ་ཚབ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ད་མཐོ་རིམ་སྐུ་ཚབ་གལ་ཆེ་བོ་ག་ལ་གང་འཚམ་ཨ་རི་ནང་སླེབས། ད་དེ་ག་ཅི་སླེབས་ཟེར་ན་ད་ཨ་རི་དང་ཉི་ཧོང་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ། ཨ་རི་དང་ཉི་ཧོང་གཉིས་བར་གྱི་ཚོང་དཀའ་ངལ་སེལ་ཆེད་དུ་ཚེས་16ཉིན་སླེབས། ད་དེའི་སྔོན་ལ་ད་རུང་ཡང་ད་རྒྱལ་ཁབ་གཞན་པ་སླེབས། ད་དེ་སླེབས་ཤག་དེ་མཉམ་ད་དེ་ཙམ་མ་ཡིན་པ་ད་དེ་རིང་ཕལ་ཆེར་ཚེས་18ཡང་མ་དེ་སང་ཉིན་ཚེས་19སོགས་ནང་ལ་ལྷོ་ཀོ་རི་ཡའི་སྐུ་ཚབ་ག་ལ་གང་འཚམ་ཨ་རི་ནང་སླེབས་ཡོད་ལ། ད་དེ་ཤུགས་ལ། ད་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་ཨ་ནི་རྒྱ་ནག་ཙམ་མ་ཡིན་པ་རྒྱལ་ཁབ་མང་པོ་ལ་ཚོང་གི་དང་ཁྲལ་ཞེ་པོ་ཅིག་གང་ལྟར་ཅིག་རྒྱབ་ར། དེ་རྒྱབ་ནང་ད་གི་ད་རྒྱ་ནག་ཕུད་པའི་རྒྱལ་ཁབ་ག་ལ་གང་འཚམ་གྱིས་རྦད་དེ་ཨ་རི་ལ་འབྲེལ་བ་བྱས། ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་རྒྱལ་ཁབ་དེ་ཚོ་སྐུ་ཚབ་ག་ལ་གང་འཚམ་ཨ་རི་ནང་སླེབས་སོང་བ་རེད་བ། ད་དེའི་སྐུ་ཚབ་ཡོང་བ་དང་དེའི་ཕར་ཚུར་གང་ལྟར་ད་ཅིག་ག་ལ་ད་ཅིག་བྱེད་སྟངས་རེད་བ། ད་དེ་གི་བྱེད་སྟངས་དེ་གི་ཁྲོད་ནས་ཨ་རི་ངོས་ནས་ད་རྒྱ་མི་དེ་ཞེ་པོ་ཅིག་མཐའ་ལ་སྤེལ་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་བསྟེན་གྱི་འདུག་ལབ་རེད། ད་དེ་ཡང་སྤྱིར་བཏང་དེའི་སྐོར་ལ་ངས་ཁ་སང་ཉན་འདུག་ཅེ་ན་ལབ་ཡ་ལབ་ཡིན་པ། དེ་ནས་ལབ་པ་ནང་ལྟར་གྱི་གང་ལྟར་ད་ཅིག་ད་ལན་ཚོང་གི་དམག་དེ་སྤྲད་ནས་རྒྱལ་ཁབ་མང་པོའི་སྐུ་ཚབ་ཨ་རི་ལ་ཡོང་བ། ཨ་ནི་དེ་ཡོང་བ་དང་བས་ད་ལན་གྱི་ཡོང་སྟངས་དེ་རུ་ད་ག་ཟེར་དེ། གང་ལྟར་རྒྱལ་ཁབ་དེ་གཞན་པ་དེ་ཚོ་ཨ་རི་ལ་ད་ཞུ་བ་ཕུལ་བ་སླེབས་ཡོད་རེད་བ། རེད་བ། ཨ་ནི་ཞུ་བ་ཕུལ་བ་ཡོང་སྐབས་སུ་ཕར་ད་ཅིག་ག་ལོ་གོ་སྐབས་དང་མ་སོང་ན་མང་ང་ཨ་རི་ལ་ཡོད་བ། སྡིངས་ཆ་དང་མ་སོང་མཐོ་བ་དེ་ཨ་རི་ལ་ཡོད་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་ཨ་རི་གི་ཆ་རྐྱེན་དེ་ཚོ་མང་ང་སྟེར་ཐུབ་སྟངས་ཨ་རི་ལ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ད་དེ་གི་གོ་སྐབས་དེ་ཟིན་བྱས་ད་རྒྱ་མི་མཐའ་ལ་སྤེལ་གྱི་འདུག་ལབ་རེད། ད་ད་དུང་ག་རེ་ཟེར་ན་དཔེར་ན་ཁ་སང་ཉི་ཧོང་གི་དེར་ད་ཅིག་སྐུ་ཚབ་སླེབས་སྐབས་སུ་དེའི་སྐབས་སུ་ཨ་རི་གིས་ཁོ་ཚོ་ལ་ད་དཔེར་ན་ག་རེ་ལབ་ཟེར་ན་ད་ཁྱེད་ཚོ་ང་ཚོ་ཨ་རི་གིས་ཁྱེད་ཚོ་ཉི་ཧོང་ལ་ཚོང་དང་ཁྲལ་རྒྱག་རྒྱུ་དེ་ཉུང་རུ་བཏང་དགོས་ཟེར་ན་དེ་མཉམ་དུ་ཁྱེད་ཚོས་ང་ཚོ་ཆ་རྐྱེན་ག་རེ་ག་རེ་ཟེར་ན་ ག་རེ་བྱས་སོང་ན་ཨ་ནི་རྒྱ་མི་མཉམ་དུ་ཚོང་རྒྱག་ཨ་ནི་རྒྱ་མི་གི་ད་ག་རུ་ཅ་ལག་དང་སོགས་ཁྱེད་ཚོ་ནང་ལ་ཞུ་ཡོང་བ་དེ་ཉུང་རུ་གཏང་དགོས། དེ་འདྲ་གང་ལྟར་བས་ཆ་རྐྱེན་ཨ་རི་བསྟན་ཤག་ལ། ཨ་ནི་དེ་ཆ་རྐྱེན་དེ་ད་ཉི་ཧོང་སྐུ་ཚབ་བསྟན་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་ཡོང་མཁན་གྱི་སྐུ་ཚབ་མང་ཆེ་བ་ལ་དེ་གི་ཆ་རྐྱེན་བསྟན་གྱི་འདུག་རོ། དེ་འདྲའི་གང་ལྟར་ད་ཅིག་ཐབས་ཇུས་སྤྲད་ནས་ཨ་ནི་ཨ་རི་གི་ནས་ད་རྒྱ་མི་མཐའ་ལ་ཕུད་ཡ་གང་ལྟར་བས་ཐབས་ཇུས་བཏིང་གི་འདུག་ལ། རོ། ད་ཡིན་ན་དེ་འདྲ་གི་ཐབས་ཇུས་བཏིང་ང་ནང་ལྟར་གྱི་ད་ཅིག་དེ་ལ་ལམ་ལྷོང་ག་ཚོད་མ་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ད་ཅིག་ཚོང་གི་ཐོག་ནས་ཁྲལ་རྒྱག་ག་དེ་གི་ཁྲིད་ནས་ད་ཨ་རི་གི་རྒྱ་མི་མཐའ་ལ་ཕུད་ཡ་དེ་འདྲ་ཅིག་སྲིད་ཇུས་ཟིན་མེད་ཙམ་མ་ཡིན་པ་ད་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཨ་རི་ན་གང་ལྟར་ཨ་རི་སྲིད་འཛིན་ཆགས་ཚར་རྗེས་ལ་གང་ལྟར་དེ་འདྲ་གི་སྲིད་ཇུས་ཟིན་ཚར་སོང་ང་། ད་དཔེར་ན་ཁ་ཟེར་དེ་དང་པོ་དེ་ལ་དཔེར་ན་ཁ་ཟེར་དེ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་པ་ན་མ་ལ་ད་ག་རང་ཕེབས་དེ་གདམ་ག་སྤྲད་སོང་ང་། ད་ཡང་མ་ནི་ཁྱེད་ཚོ་རྒྱ་མི་གདམ་དགོས། ཡང་མ་ནི་ང་ཚོ་ཨ་རི་གདམ་དགོས། དེ་རེད་གདམ་ག་ཁ་སང་དུ་ཨ་རི་སྤྲད་སོང་ང་། ར་ནི་དེ་ཙམ་མ་ཡིན། དཔེར་ན་ད་ཁ་སང་གནས་ཚུལ་ཁ་ཤས་དུས་སྐབས་སུ་ཡུ་རོབ་ལ་ཡང་དེ་འདྲའི་གདམ་ག་ཨ་རི་སྤྲད་ཤག་ལ། ག་རེ་ཟེར་ན་ད་ཁྱེད་ཚོ་ཡུ་རོབ་ངོས་ནས་ཡང་མ་ན་རྒྱ་མི་གདམ་དགོས། ཡང་མ་ན་ང་ཚོ་ཨ་རི་གདམ། དེ་འདྲའི་གང་ལྟར་གདམ་ག་སྤྲད་ཤག་ར། འོ་དེ་ནས་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་གདམ་ག་ཞིག་སྤྲད་རྗེས་ད་བས། གང་ལྟར་རྒྱ་མི་ཏག་ཏག་བཟོ་ཡ་ཐབས་ཤེས་བཏིང་གི་འདུག་ལ། རོ་ད་ཡིན་ན་དེ་ལ་ག་ཚོད་ཅིག་འབྲས་བུ་བཏིང་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ་དེ། དེ་བཞིན་ད་དེ་མིན་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨ་རི་ངོས་ནས་ཨ་ནི་ཡང་འགོ་ནས་ད་ག་ཟེར་དེ་ད་རྒྱ་མི་གི་དེ་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ག་ལ་གང་འཚམ་ད་གྲུ་གཟིངས་གང་ད་ཕལ་ཆེར་ཚང་མ་འགྲོ་གང་ད་བས་ད་ཅིག་ཡང་ཚོང་དང་ཁྲལ་བརྒྱབ་འདུག་རོ། ད་དེ་གི་ཁྲལ་ལ་ལྟོ་དེ་རུ་ཞང་ཚོ་ག་ཟེར་དེ་ད་དོ་དེ་གི་གྲུ་གཟིངས་དེ་ཚོ་ཨ་ནི་ཨ་རི་ནང་ལ་ཅ་ལག་དབོར་ག་ལ་ཡོད། ཨ་ནི་ཨ་རི་ནང་ཅ་ལག་དབོར་ག་ཙམ་མམ་ད་གང་ད་ཨ་རི་གི་གྲུ་ཁ་ནང་གང་ད་ཅིག་བས་ད་གང་ཚོ་སླེབས་མཁན་གྱི་དེར་རྒྱ་མི་གྲུ་གཟིངས་རུ་བ་འོ་ད་དེ་ཚོ་ཚང་མ་ལ་ད་འགོ་ནས་དེར་ད་ཅིག་དཔེར་ན་གྲུ་ཁ་བེད་སྤྱོད་བྱེད་གང་ད་དངུལ་ཅིག་ལེན་གི་རུ་བ་འོ་དེ་བས་དེ་སྤར་ཡ་ཡིན་དེ་ཡང་གནས་ཚུལ་ཐོན་གྱི་འདུག་བ། རུ་བ་ནི་ད་དེ་དཔེར་ན་ག་ཟེར་དེ་གྲུ་གཟིངས་དེ་ཡང་ད་ཅིག་རྒྱ་མི་གི་གྲུ་གཟིངས་ཙམ་མ་ཡིན་པ། རྒྱ་མི་གི་ཟས་བཅུད་ཀྱི་གྲུ་གཟིངས་ཡང་དེ་རྒྱལ་ཁབ་གཞན་མ་གི་བེད་སྤྱོད་བྱས་ཡིན་ན་ད་དེ་ལ་ཁྲལ་རྒྱག་གི་ཡིན་ལབ་རེད། ད་དེ་ཕྱི་ལ་ད་དུང་གང་ལྟར་ག་རེ་ད་དེ་ག་རེ་ཟེར་ན། ད་སྤྱིར་བཏང་གྲུ་གཟིངས་བཟོ་ཡ་འདྲ་བོ་དང་ཨ་ནི་གྲུ་གཟིངས་དེ་གང་ལྟར་ཚོང་དེ་སྒང་ལ་1970ཙམ་བར་དུ་ཨ་རི་དེ་ད་ཡིན་ན་མིན་ན་ཡིན་ལབ་རེད། ད་གྲུ་གཟིངས་མང་ཤོས་ཨ་རི་བཟོས་རེད། གྲུ་གཟིངས་ཀྱི་ཚོང་སྒང་ལ་ད་ཨ་རི་བས་དེ་ཤུགས་ཆེ་ཤོས་རེད། ད་ཡིན་ན་དེ་གི་རྗེས་ནི་ཨ་ནི་ཨ་རི་ཞེ་དྲག་བཟོ་ཡ་བྱུང་མ་བྱུང་གང་ལྟར་ད་དེ་དེ་ཚང་ད་ཨ་རི་གི་ད་སྣང་མེད་ས་ཤོར་རྗེས་ད་ད་ལྟ་ཚེ་ལ། གྲུ་གཟིངས་བཟོ་མཁན་གྱི་བཟོ་གྲྭ་ཆེ་ཤོས་རྒྱ་མི་རེད་བ། ཡང་མ་གང་ལྟར་གྲུ་གཟིངས་མང་ཤོས་བཟོ་མཁན་དེ་ད་རྒྱ་མི་རེད་ལབ་རེད། རོ་ད་དེ་ཡིན་པ་དཔེར་ན་ག་ཟེར་དེ་ད་རྒྱ་མི་གི་བཟོ་གྲྭ་གཅིག་གི་གྲུ་གཟིངས་ལོ་གཅིག་ནང་ལ་བཟོ་རྒྱུ་གི་གྲུ་གཟིངས་དེ་དང་གྲུ་གཟིངས་ཁ་གྲངས་དེ་དང་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་གི་བཟོ་གྲྭ་ཚང་མ་གྲུ་གཟིངས་ལོ་གཅིག་ནང་བཟོ་རྒྱུ་གི་གྲུ་གཟིངས་ཁ་གྲངས་ཚང་མ་ལས་རྒྱ་མི་གི་དེ་མང་ང་འདུག་ལབ་རེད། རོ་འོ་དེ་འདྲའི་གང་ལྟར་ཅིག་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རི་གི་ངོས་ནས་ད་ཅིག་རྒྱ་མི་གྲུ་གཟིངས་ཡང་གང་ལྟར་ད་ཅིག་ཏག་ཏག་བཟོ་ཡ་སོང་ཡང་མ་གང་ལྟར་ད་ཅིག་ག་ཟེར་དེ་ཡང་ད་ཅིག་དེ་གི་གྲུ་གཟིངས་དང་ད་ཨ་རི་ནང་ལ་བཟོ་ཡ་སྒང་ལ་ད་ཐབས་ཤེས་བྱེད་འདུག་བ། ད་དཔེར་ན་ག་རེ་ཟེར་ན་གལ་སྲིད་ད་ཅིག་ཨ་རི་ནང་ལ་ཅ་ལག་དབོར་མཁན་དེ་གི་ཅ་ལག་དབོར་ས་དེ་རྒྱ་མིའི་གྲུ་གཟིངས་མ་ཡིན་པ་ཨ་རི་གི་ཟས་བཅུད་ཀྱི་གྲུ་གཟིངས་དེ་འདྲ་ཡིན་པ་ན་དེ་ལ་ད་དེ་ཁྲལ་དེ་ཡོད་མ་རེད། དཔེ་ཤེས་དེ་ཉུང་བ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གལ་སྲིད་ཨ་རི་གི་གྲུ་གཟིངས་ལ་ཁྲལ་སྤྲད་དགོས་མེད་པ་དེ་སྐབས་སུ་ད་ཅ་ལག་དབོར་མཁན་ཚང་མ་གི་ཨ་རིའི་གྲུ་གཟིངས་ཉོ་བའི་ཐབས་ཤེས་བྱེད་རུ་བ། དེ་སྐབས་སུ་གཞི་ནས་ཨ་རི་ནང་ལ་གྲུ་གཟིངས་བཟོ་ཡ་དེ་འགོ་བཙུགས་རུ་བ་མང་རུ་ག་ཟེར་ན་དཔེ་ད་ཅིག་གྲུ་གཟིངས་ཉོ་མཁན་དེ་མང་འགྲོ་སྐབས་སུ་ཨ་ནི་དེ་ལ་གཞིགས་པའི་ཅ་ལག་གྲུ་གཟིངས་བསྟེན་ཐུབ་དགོས་རུ་བ་རོ། དེར་སོང་ཙང་ཨ་རི་ནང་ལ་ད་གྲུ་གཟིངས་བཟོ་མཁན་མང་འགྲོ་རུ་བ་རོ། དེ་འདྲ་ད་ཐབས་ཇུས་ལ་བརྟེན་བྱས་ད་ད་ལྟའི་ཆར་ཨ་རི་གི་ངོས་ནས་ཨ་ནི་རྒྱ་མིའི་གྲུ་གཟིངས་ལ་ད་དཔེ་ད་ཁྲལ་དེ་གི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་གྲུ་གཟིངས་འདྲ་བོ་ལ་ཆ་མཚོན་པ་ན་ད་དེ་དཔེ་དེ་རྒྱལ་ཁབ་ཕན་ཚུན་བར་ལ་ཚོང་རྒྱག་ཡ་ཡང་མ་གང་ལྟར་དཔལ་འབྱོར་དེ་རུ་ད་ང་ཚོ་རྒྱས་པ་རུ་ཆགས་བསྡད་རུ་བ། ག་རེ་ཟེར་ན་ད་ཅ་ལག་ཚང་མ་གྲུ་གཟིངས་ཀྱི་དབོར་གྱི་ཡོད་རུ་བ། གཞན་མ་ཅི་སྟེ་གནམ་གྲུ་ནང་ལ་དབོར་ཡ་དབོར་གྱི་ཡོད་རེད། དེ་ནས་ད་དཔེ་དེ་ཅ་ལག་ཤུགས་ཆེ་ཆེ་དེ་གྲུ་གཟིངས་ཁུར་གྱི་ཡོད་རུ་བ། དེ་འདྲ་སོང་ཙང་ཨ་ནི་གྲུ་གཟིངས་ག་ཚོད་ཀྱི་ད་ཅིག་མང་ང་དང་གྲུ་གཟིངས་སྒང་ལ་ག་ཚོད་དཔེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་སྟངས་འཛིན་མང་ང་བྱེད་ཡོད་དེ་ཚོད་ཀྱི་ད་དཔལ་འབྱོར་སྒང་ནས་ཁེ་བཟང་མང་ང་ཡོད་བ། དེ་ཚོད་ཀྱི་ད་ཅིག་དཔལ་འབྱོར་ཤུགས་ཆེ་ཡོད་རུ་བ། དེ་འདྲ་སོང་ད་ད་ལྟའི་ཆར་རྒྱ་མི་ག་ཚོད་ཨ་རི་གི་ནས་ཨ་ནི་གྲུ་གཟིངས་སྒང་ལ་གང་ལྟར་ད་ཅིག་ཁྲལ་རྒྱག་གི་ཡོད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་ད་དེ་ད་ལྟ་དེ་ལ་ད་ཨ་རི་གི་ནས་རྒྱ་མི་ཕར་མཐའ་ལ་ཕུད་རྒྱ་མི་དེ་ག་ལ་ག་ལ་ད་བས་དེ་ད་ཅིག་གང་ལྟར་བས་དེ་ད་ཅིག་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་གང་ལྟར་ད་ཅིག་ཐབས་ཇུས་ཅིག་བཏིང་རུ་བ། འོ་དེ་ཐབས་ཇུས་བཏིང་ནང་ད་གི་ད་རྒྱ་མི་ངོས་ནས་དེ་ལ་གཞིགས་པའི་ད་ཡང་འགོ་ནས་བས་ད་ཅིག་གྲོགས་པོ་གསར་བ་ཞིག་བཙལ་ཡ་བཟོ་ར་ཡང་མ་རྒྱ་མི་མཉམ་དུ་དེར་ཚོང་རྒྱག་མཁན་དེ་ར་ཡང་རྒྱལ་ཁབ་དེ་ཁོང་ཚོ་བཙལ་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དང་ད་ཁ་སང་དུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ། མ་ལེ་ཤི་ཡ། ཀམ་བོ་ཌི་ཡ་དེ་ཚོ་ནང་གང་ལྟར་ཅིག་འགྲོ་ཡིན་པ། ད་དེ་འགྲོ་ཡ་རྡོག་རྡོག་གང་ལྟར་ཅིག་ད་རྒྱ་མི་གི་ཅ་ལག་སོགས་དེ་ཚོ་ནང་ཅིག་བཙོང་ཐུབ་ཡ་བཟོ་ར་ཡང་མ་གང་ལྟར་ཅིག་རྒྱ་མི་དང་དེ་ཚོ་བར་ལ་ད་ཚོང་དེ་ཡག་པོ་ཡོང་བ་ཆེད་དུ་ འགྲོ་རོགས་དེ་འགྲོ་ཡ་དུས་ཚོད་དང་ཏག་ཏག་བས་དེ་ཨ་རི་དང་རྒྱ་མི་གཉིས་ཚོང་གི་དམག་ག་ཚོད་གང་ལྟར་ཅིག་འགྲོ་རོགས་དེར་སོང་ཙང་ཨ་ནི་དེ་འདྲས་ཀྱི་གང་ལྟར་ད་ཅིག་ཁྲོམ་ར་ཞིག་རྙེད་སོང་ར། ཨ་ནི་དེ་འདྲས་ཀྱི་གང་ལྟར་ད་ཅིག་ག་ལ་ད་ཚོང་རྒྱག་རོགས་ཅིག་རག་ག་ཞིག་ཏུ་འགྲོ་རོགས་ད་དེ་འགྲོ་བ་ནང་དེ་ད་ད་ལྟ་ཁ་སང་ཚེས་17་སུ་ཡང་གནས་ཚུལ་ག་རེ་ཟེར་ན་ད་རྒྱ་མི་གི་ངོས་ནས་ད་རྒྱ་གར་ལ་ཕར་འབྲེལ་བ་བྱེད་འགོ་བཙུགས་ཚར་བྱས་ལབ་རོགས། ད་དེ་ཡང་སྤྱིར་བཏང་ད་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་སྤྱིར་བཏང་ད་ལྟ་དུས་ཚོད་ལྟར་ན་ཞེ་པོ་ཡག་པོ་དེར་ཡོད་མ་རེད་བ། ཁོ་གཉིས་ས་མཚམས་དཀའ་ངལ་དང་ས་མཚམས་རྙོག་དྲ་བརྟེན་བྱས་ག་ལ་གང་འཚམ་འབྲེལ་བ་དེ་རྦད་དེ་ཚད་དམའ་བོ་ཞིག་སྒང་ལ་ཡོད་རེད་བ། རེད་བ། ད་ཡིན་ན་ད་ལྟ་ཚེ་ལ་རྒྱ་མི་གི་ངོས་ནས་ཁ་ལོ་ད་དཔེ་གང་ལྟར་ད་ཅིག་གདོང་པ་ཤེས་བྱས་ག་ད་རྒྱ་མི་གི་ངོས་ནས་ད་གང་ལྟར་ཁ་ལོ་ད་ཅིག་རྦད་དེ་གང་ལྟར་ཅིག་ད་ཅིག་གླས་སྟངས་སོགས་ལ་བྱས་ཅིག་ད་རྒྱ་གར་ཚུར་འབྲེལ་བ་བྱེད་རེད་བ། ད་འདི་འབྲེལ་བ་བྱེད་ཡོད་སྐབས་སུ་ད་རྡོག་རྡོག་ཡང་འདི་ཁ་ལོ་གོ་སྐབས་མང་ང་སྡིངས་ཆ་ཐོབ་ཡ་དེ་རྒྱ་གར་ལ་ཡོད་རེད་བ། ད་ག་རེ་ཟེར་ན་རྒྱ་མི་གི་འབྲེལ་བ་བྱེད་ཡ་རྒྱ་མི་གང་ལྟར་བས་ད་ཅིག་རྒྱ་གར་ལ་རེ་བ་འགྲོ་ཞིག་ད་རེ་བ་ག་རེ་ཞུ་ཟེར་ན་ད་གང་ལྟར་རྒྱ་ནག་ནང་ལ་ཡོད་རྒྱུ་གི་ཨ་ནི་ཚོང་གཉེར་ཁང་ཨ་ནི་ཀམ་པ་ནི་མང་པོ་ཞེ་པོ་ཞིག་ངོས་ནས་ད་ད་ལྟའི་ཆར་ཁོང་ཚོའི་ངོས་ནས་རྒྱ་གར་ལ་འབྲེལ་བ་དེ་ག་རེ་ཟེར་ན། ད་དེ་ད་ལྟ་རྒྱ་གར་ནང་ལ་ཚོང་རྒྱག་ཡ་ལ་གང་ལྟར་བས་ད་ཅིག་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་ཡོད་བ། ཡང་མ་གང་རྒྱ་ནག་ལ་རྒྱ་གར་ནང་ཚོང་རྒྱག་ཡ་ལ་གང་ལྟར་བས་ད་ཅིག་ཁྲལ་སྤྲད་དེ་རིགས་གང་ལྟར་དཀའ་ངལ་མང་པོ་ཞིག་རེད་བ། ད་དེ་དཀའ་ངལ་ཚང་མ་ད་རྒྱ་ནག་གི་ཚོང་གཉེར་ཁང་ཚོ་གིས་ད་ཁས་ལེན་བྱེད་ཡོད་ལ་ད་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ནང་ལ་བཙོང་མ་ཐུབ་རྒྱུ་ཡི་ད་ཅིག་ཅ་ལག་དང་གང་ལྟར་ད་ཨ་རི་གི་ཁྲོམ་ར་བརླག་ཚར་རེད་ན་ད་ཅིག་དེ་གི་ཚབ་ལ་ཁྲོམ་ར་གཞན་མ་ཞིག་དགོས་ཀྱི་རེད་བ། ད་དེ་རྦད་དེ་ཡིན་ན་མིན་ན་ཅིག་རྒྱ་གར་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ད་རྒྱ་མི་གིས་ནས་རྒྱ་གར་ལ་འབྲེལ་བ་བྱེད་འདུག་ལབ་རེད། ད་དཔེར་ན་འབྲེལ་བ་བྱེད་སྟངས་ད་རྦད་དེ་ད་རྒྱ་མི་གི་ཚོང་པ་དང་ད་དེ་ཁ་ས་ཀམ་པ་ནི་ཚོ་ངོས་ནས་རྒྱ་གར་གྱི་ཁྲིམས་དང་རྒྱ་གར་གྱི་ཆ་རྐྱེན་ཚང་མ་ཁས་ལེན་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་ཁ་སང་ཐོག་རང་ཕལ་ཆེར་ད་ཅིག་ཚེས་15་16་ཙམ་ནང་ལ་ད་རྒྱ་མི་གཞུང་ཚབ་ངོས་ནས་ཨ་ནི་རྒྱ་གར་གྱི་ཕལ་ཆེར་མི་མང་ཕལ་ཆེར་8500་300་500་ཅིག་ལ་དེ་ང་ཚོ་འདི་ག་རེ་ཟེར་བི་ཟ་སྤྲད་ཚར་སོང་ང་། རྒྱ་ནག་ནང་འགྲོ་ཆོག་ཡ། འདི་དཔེ་སྤྲད་ན་དཔེ་ལས་སླ་པོ་ཞེ་པོ་སྤྲད་འདུག་དཔེ་དེ་ག་རུ་ད་ཅིག་ནམ་རྒྱུན་ལས་དཔེ་དེ་འགྲོ་ལུགས་འགྲོ་སྟངས་མང་པོ་ཞེ་པོ་འགྲོ་དགོས་སོ་ཡ་མ་ག་ད་ཅིག་གཟུགས་པོ་ཚང་མ་བརྟག་དཔྱད་ཞིག་དེ་འདྲ་གལ་ཆེ་གི་མི་འདུག་བ། ལམ་སང་དཔེ་དེ་འགྲོ་ཆོག་ཆོག་གི་དེ་འདྲ་ཅིག་སྤྲད་འདུག་བ། ད་དེ་ཕྱིར་རྡོག་རྡོག་གང་ད་ད་དེ་ཅག་ད་རྒྱ་མི་གིས་ནས་རྒྱ་གར་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་སོང་ར། རྒྱ་གར་མཉམ་དུ་ཁ་ལོ་ད་ཅིག་རྒྱ་མི་ལ་ལྟ་སྟངས་ཅིག་ཡག་པོ་ཡོང་བའི་ཐབས་ཤེས་བྱེད་ཡ་རེད་བ། རེད་བ། ད་དེ་ཚོ་ཤུགས་ལ་རྡོག་རྡོག་གང་ད་རྒྱ་མི་ཏིག་གང་ད་འུ་ཐུག་དགོས་ས་ཏིག་གང་ད་ད་ཅིག་ཁ་ལོ་ད་ཅིག་གང་ད་ཐབས་ཤེས་ཅིག་མ་བཙལ་རང་ཐུག་ཡ་རེད་བ། ད་དེ་ཡང་སྤྱིར་བཏང་ཁོ་ཆབ་སྲིད་ལ་ཉེ་དེ་གང་ལ་ཡིན་ན་ད་གང་ད་ཚོང་ག་བ་ན་རྦད་དེ་ད་ཅིག་ཁ་ལོ་རྦད་དེ་ཨི་གོ་ལ་ཉེ་དང་ད་ཅིག་ཨིན་ཇི་ག་ནས་ཨི་གོ་ལ་བ་ཁ་ལོ་ད་ཞེ་པོ་སྤོབས་པ་དང་ཞེ་པོ་ཅིག་དེ་བཞིན་ཁེ་བཟང་ཁེ་རག་ཡ་མ་རེད་བ། དེ་ལས་ལྡོག་སྟེ་གང་ད་ཅིག་གང་ད་ད་ཅིག་གདོང་པ་བཙོང་བ་ཅིག་བྱེད་ཤག་ན་ཁོ་རང་དེ་ལ་རང་བཞིན་གོ་སྐབས་དེ་ཡ་རེད། ཁོ་ཅིག་ཁེ་བཟང་རེད་བ། འོ་དེ་ན་ད་ད་ལྟའི་ཆར་རྒྱ་མི་གིས་བྱེད་ཀྱི་ཡོད་རེད་ད། ད་སྤྱིར་བཏང་རྒྱ་གར་དང་རྒྱ་མི་གཉིས་དེ་ཞེ་པོ་འབྲེལ་བ་ཡག་པོ་ཡོད་མ་རེད་དེ། གང་ད་ད་ཅིག་རྒྱ་གར་ལ་ཚུར་འབྲེལ་བ་བྱས་ན་རྒྱ་གར་གྱི་གང་ད་ཁྲོམ་ར་དེ་རག་ཡ་ཐབས་ཤེས་བྱེད་ཡོད་རེད་བ། ད་དེ་ཡང་ད་ལྟ་ཚེ་ལ་རྒྱ་མི་ངན་དེ་འདྲ་མགྱོགས་པོ་བྱེད་ཀྱི་རྒྱུ་མཚན་གཅིག་ད་འདི་ག་རེ་ཟེར་ན་ད་ལྟ་ད་རྒྱ་གར་གྱི་ཁྲོམ་ར་རག་ཡ་ག་ལ་ཐབས་ཤེས་བྱེད་མཁན་དེ་རྒྱ་མི་ཙམ་མ་རེད་བ། ད་དཔེར་ན་ལྷོ་ཀོ་རི་ཡ་ཉི་ཧོང་ཁོང་ཚོ་ཡང་འདིར་བསྡད་རོགས། ག་རེ་ཟེར་ན་ཁོང་ཚོ་ཡང་ད་ལྟ་ཨ་རི་མཉམ་དུ་ཁྲལ་གྱི་དཀའ་ངལ་ག་ལ་གང་འཚམ་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ཨ་རི་གཞུང་ངོས་ནས་ཨ་ནི་དེའི་རྒྱལ་ཁབ་ཚོ་ལ་ད་ཁྲལ་གྱི་ཁ་ལོ་ད་ཅིག་ཁྲལ་དེ་ཉི་མ་90་གི་གུ་ཡངས་བཏང་རེད། དེ་ནས་ད་ཉི་མ་90་རྗེས་ལ་ཡང་ག་རེ་ནས་ཡོང་སྲིད་རེད་བ། ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཞེ་དྲག་ཟེར་ཏེ། ཅིག་རྦད་དེ་ཡིད་བརྟན་ཟེར་མཁན་མི་འདུག་བ། བརྟན་པོ་ཟེར་མཁན་མི་འདུག་བ། དེ་རིང་ག་རེ་བྱ་རྒྱུ་དེ་ཡང་སང་ཉིན་ལོགས་ཀ་བྱེད་འདུག་བ། དེ་འདྲ་སོང་ཙང་ཁོ་གཉིས་ལ་དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་སོང་དེ་ལ་གཞིགས་པའི་ཁོང་ཚོས་བས་ད་གྲ་སྒྲིག་བྱེད་ཡོད་རེད་བ། གྲ་སྒྲིག་ག་རེ་ཟེར་ན་ཁྲོམ་ར་གཞན་མ་ཞིག་གང་ལྟར་དགོས་རེད་བ། དེ་འདྲ་སོང་ད་དེ་གི་ཁྲོམ་ར་དེ་རྒྱ་གར་ལ་ཁོ་ཚོ་ལྟ་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ཁོ་ཚོ་མ་ཤོར་སྔོན་ལ་རྒྱ་མིས་གང་ལྟར་བས་ད་ཐབས་ཤེས་བྱེད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་གི་རྒྱ་གར་གི་དེ་ལ་ཁས་ལེན་བྱེད་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་ཆོག་ད་དེ་རྒྱ་གར་ཡང་ལྐུགས་པ་དེར་མ་རེད་བ། ཡང་རྒྱ་མི་གི་ཅ་ལག་ཆོ་མི་ཆོ་ཚང་མ་རྒྱ་གར་ལེན་གི་མ་རེད་བ། རེད་བ། ད་དེ་དཔེར་ན་སྔོན་མ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་དེ་མཉམ་དུ་ཇ་པན་རེད། ཨོ་སི་ཁྲུ་ལི་ཡ། རྒྱ་མི་ཁོང་ཚོ་ཚང་མ་གི་དེར་རྦད་དེ་ཚོང་གི་རྦད་དེ་ཚོགས་པ་ཆེ་བོ་ཞེ་པོ་ཞིག་ཡོད་བ། རེད་བ། ད་ཡིན་ན་དེའི་ནང་ལ་རྒྱ་གར་འཛུལ་ཡོད་མ་རེད། རྦད་དེ་སྤྱིར་བཏང་ཁོ་ཚོ་ཚང་མ་རྒྱ་གར་འཛུལ་ཡ་ལ་རེ་བ་ཞེ་པོ་རྒྱག་ཡོད་རེད་བ། རྦད་དེ་ད་ལྟ་འཛུལ་མེད་ན་མ་འོངས་པ་འཛུལ་ཡ་གི་རེ་བ་ཡོད་ལ་རེད་བ། ད་ཡིན་ན་རྒྱ་གར་ག་ཅིག་འཛུལ་ཡ་མེད་ཟེར་ན་རྒྱ་གར་དེ་ནང་འཛུལ་བ་ཡིན་ན་དེ་གི་ཤུགས་ནི་རྒྱ་མི་གི་ཅ་ལག་ཆོ་མེད་རྒྱུ་ཅ་ལག་རྫུན་མ་ཚང་མ་རྒྱ་གར་ཁྲོམ་ལ་སླེབས་ལབ་རེད། དེ་འདྲ་སོང་ཙང་རྒྱ་གར་འཛུལ་མེད་ལབ་རེད་བ། དེ་ནང་ད་ལྟའི་ཆར་རྒྱ་གར་ཡང་དེ་འདྲའི་དཀའ་ངལ་ཚོ་ཁོ་འགོ་ཚུགས་པ་སོང་དེ་ལ་གཞིགས་པའི་གང་ལྟར་བས་ད་ཐབས་ཤེས་བྱེད་ཡིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཕ་རེད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕ་ཅིག་དང་ཁ་ཟེར་དེ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་ཕ་ཅིག་དེ་ད་ཅིག་ད་ལྟ་ཚོང་གི་དམག་དེ་སྐོར་ལ་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་ཟེར་དེ་ཡང་ད་སང་ཉིན་གནངས་ཉིན་སང་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་།